ང་རང་སྒེར་གྱི་དོན་དག་ཡིན་ད། སྒེར་དོན་ཞུ་ཡ་ཅིག་དོན་ཚན་གཉིས་ཅིག་ད་ང་ཚོ་དམངས་གཙོའི་སྒང་ལ་ཡ་ད་ལག་ལེན་མཐིལ་ཕྱིན་པ་ཞིག་བསྐྱལ་རེད། དེའི་རྒྱུ་མཚན། ཐོག་མར་ང་བོད་ལ་ཡོད་དུས་ཙང་ནས། རྭ་སྒྲེང་རྒྱལ་ཐོག་དེ་ནས་ནི་སྟག་བྲག་རིན་པོ་ཆེའི་སྐབས་བྱས་ནས་དེ་དུས་ད་ང་ཡང་དེ་གསར་འགྱུར་སོགས་བཤད་མཁན་དེ་མཁས་པ་དེ་ཚོ་གྲས་རེད། མཁས་པ་དེ་ཚོ་གྲས་ཀྱིས་ད་རྒྱལ་པོས་དྲང་པོ་མ་བྱས་པའི་ལོ་རྒྱུས། རྒྱལ་པོའི་འོག་གི་ཕྱག་མཛོད་དེ་ཚོ་གྲས་ཀྱིས་དཔེ་མགོ་འདྲེན་བཏང་པའི་ལོ་རྒྱུས་ཞེ་པོ་བཤད་རྒྱུ་ཡོད། ད་ཁོ་ཁྲིམས་ཀྱི་དབང་སྒྱུར་བཟོ་འདྲ་ཅིག་དང་ཅིག་ཁོ་རང་དམངས་གཙོའི་སྒང་ནས་འགྲོ་གི་མ་རེད་པ། ད་མི་རེ་ཟུང་གི་དབང་ཟིན་བསྡད་བསྡད་པ་ཆགས་བསྡད་ཡོད་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། རྭ་སྒྲེང་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་གོང་མས་ངོས་འཛིན་གནང་བ་རེད། དཔེ་དེ་དངོས་གནས་དྲང་གནས་ངེས་པ་རྙེད་པ་ཅིག་ཐོག་ནས་ངོས་འཛིན་གནང་བ་ཅིག་རེད་ཤག་ད་ག་ནང་བཞིན་གྱི་སྟག་བྲག་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། ད་ངས་ཆོས་མང་པོ་ཞེ་དྲག་ཞུས་པ་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ད་འགྲོ་སྟངས་རུ་ཁོ་འདི་འདྲ་ཞིག་ཆགས་བྱས། ད་འདི་ནོར་འཁྲུལ་ཡོད་པ་ཅིག་ང་དུས་དུས་ནས་ཤེས་ཀྱི་ཡོད། ད་དེ་ནས་ཡར་བྱས་ནས་ད་51གི་ལོ་ལ་ཡ་ཨ་ནི་ངས་རྒྱལ་སྲིད་ཆོས་སྲིད་ཀྱི་འགན་འཁྱེར་རེད། དེ་ནས་ལོ་52གི་ལོ་དེ་ད་ང་ཚོ་ཅིག་རྟ་སྒའི་འུ་ལག་ཅིག་ཨ་ནི་བམ་ཚོང་ཟེར་ཡ་དེ་ཚོའི་གྲས་དེ་ད་བསྒྱུར་བཅོས་གཏོང་ཡ་ཅིག་གི་ལེགས་བཅོས་སྤྱི་ཚོགས་བཙུགས་པ་རེད། དེ་ནས་ལོ་རུ་ཁ་ཤས་ཕྱིན་ནས་ལོ་ཏག་ཏག་དྲན་གྱི་མི་འདུག་སྟེ། གང་ལྟར་དེ་སྔ་བོད་ལ་ཡ་སེར་མོ་བ་གྱོད་ལ་ཐུག་བསྡད་པ་དེ་ཡིག་ཚང་ཐུག་གི་ཡོད་རེད། སྐྱ་བོ་དེ་ཡི་དེ་ཕལ་ཆེར་བཀའ་ཤག་ཡིན་པ་ཡོད་བྱས་ནས་ལྟ་བ་འདི་ད་དེ་ཡས་ཡང་དྲང་པོ་མེད་པ་ཅིག་གི་སྐད་ཆ་མང་པོ་ལྷག་བསྡད་ཀྱིན་པ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་བཀའ་ཤག་དང་ཡིག་ཚང་གི་ལས་དོན་ཅིག་འཐུས་མ་ཤོར་བ་ཅིག་དང་། ལས་དོན་འཕར་མ་རུ་མི་དགོས་པའི་བཟོ་ཅིག་དང་། གཉིས་ནས་ད་ཏོག་ཙམ་ཡང་དྲང་ཚུགས་ཟིན་པ་ཅིག་ཡག་བྱུང་ན་བསམ་ནས་ཨ་ནི་གྱོད་ཞིབ་ལྷན་ཁ་སོ་རེད། གྱོད་ཞིབ་ལས་ཁུངས་གསར་པ་བཙུགས་ཡིན། དེ་ཡང་ད་འགོ་ཁྲིད་མཁན་དེ་གཡུ་ཐོག་བསྐོས་ཡིན། གཡུ་ཐོག་དྲང་ཚུགས་ཟིན་པ་ཅིག་ཡོངས་གྲགས་རེད། ས་ཞུ་སྒོ་དེ་འདྲ་བྱུང་འདུག་བ། ཉི་མ་གཅིག་ཁ་མཆུ་ཐུག་བསྡད་མཁན་གཅིག་གིས་གཡུ་ཐོག་རྩ་ལ་ཡ་གཟིམ་ཤག་ལ་བཅར་བྱས་སྐྱབས་རྟེན་ཕུལ་རེད། ཅིག་གཡུ་ཐོག་གིས་འདི་དེ་ཞོག་ཟེར་གསུངས། ཨ་ནི་སང་ཉིན་ཁྱོད་རང་དེ་གྱོད་ཞིབ་ལས་ཁུངས་ཤོག་ཨ་ཟེར་གསུངས། ཨ་ནི་ཁོས་ཁ་ས་སྐྱབས་རྟེན་ཕུལ་རེད་དེ་ཕར་འཁྱེར་བྱས་གྱོད་ཞིབ་ལས་ཁུངས་ཅོག་ཙེ་སྒང་དེ་བཞག་ཨ་ནི་ཁོ་ཡར་སླེབས་པ་ད་ག་ཁྱོད་ཁ་ས་ངའི་རྩ་ལ་ཡོང་བྱས་འདི་ང་བསྐྱལ་ཡིན་པ་ཟེར། དེ་ང་ཚོ་འདི་གྱོད་ཞིབ་ལས་ཁུངས་ལ་ཡ་རྒྱུ་མཚན་ལྡན་པ། དེ་དྲང་པོ་དྲང་བཞག་ཐོག་ནས་ཐག་བཅད་ཀྱི་རེད་མ་གཏོགས་རྒྱུ་ངན་ཟེར་ནས་ཐག་བཅད་ཡོད་མ་རེད་ད། ཁྱོད་དེ་མ་འཁྱེར་རྒྱུགས་ཟེར། དེ་དུས་བ་དེ་སྐད་གྲགས་ཆེན་པོ་བྱུང་སོང་། གཡུ་ཐོག་དེ་འདྲ་བྱས་པ་རེད་ཟེར། བྱས་ནས་བ་ད་གྱོད་ཞིབ་ཟུར་དུ་བཙུགས་པ་རེད། བཙུགས་ཡག་ཁོ་ད་ང་ཚོའི་ནམ་རྒྱུན་འགྲོ་སྟངས་ཁོ་ཚགས་ཚུད་པོ་ཞིག་མེད་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་རེད། བྱས་ད་དེ་ནས་59འི་ལོར་ད་ང་ཚོ་བཙན་བྱོལ་བ་ཆགས་པ་རེད། བཙན་བྱོལ་བ་ཆགས་ཚར་རེད་རྗེས་ལ་ཡ་ཨ་ནི། 59འི་ཟླ་བ་བཞི་པར་མ་སུ་རི་ལ་འབྱོར་སོང་། ཨ་ནི་ལམ་སང་བཀའ་ཤག་ལས་བགོས་རྒྱག་ཡག་སོགས་དེ་འདྲ་འགོ་བཙུགས་པ་ཡིན། དེ་ནས་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡ་ང་ཚོ་དགའ་རུག་རུག་རུག་བྱས་མི་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨ་ནི་གང་ལྟར་ང་ཚོ་དམངས་གཙོའི་ལས་འགུལ་འགོ་རུ་དེ་དུས་ནས་བཙུགས་པ་རེད། དེ་ནས་ད་གོམ་པ་རིམ་བགྲོད་བྱས་ནས་ད་མཐའ་མ་རུ་དེ་2001གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་ཡ་ད་འདེམས་ཡག་ཅིག་གཏན་འབེབས་བྱས་པ་རེད། དེ་ནས་བཟུང་ཅིག་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཕྱི་གསལ་ནང་གསལ་ཅིག་བཤད་བསྡད་ཀྱི་ཡོད། ད་འདི་བྱས་ནས་ལོ་10ཕྱིན་པ་རེད། ད་བར་སྐབས་ཅིག་ཡོང་སྟངས་རུ་འདུག་བལྟས་ཡོང་དུས་ཙང་ནས་ང་རང་ཚོ་མི་མང་ནང་ལ་ཡིན་ནའི་ཅིག་དངོས་གནས་རང་ཅིག་དམངས་གཙོའི་ཚོར་བ་དེ་ཤུགས་ཆེན་པོ་རུ་ཞིག་དང་ཅིག་འོས་བསྡུ་བྱས་དུས་ཐོག་ལས་ཚོར་བ་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཁོ་ཚོ་ཁུར་ཡོད་བསྡད་པའི་བཟོ་འདྲ་སེམས་ཁུར་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ད་ཏག་ཏག་མཚམས་ལ་སླེབས་ཤག་བསམ་དྲན་སོང་། བྱས་ནས་ཨ་ནི་ད་ཕྱེད་རྒན་ཡོལ་ཙམ་མ་ཟད་པའི་ད་རྒན་ཡོལ་ཆ་ཚང་ཅིག་དང་། དེ་ཡང་ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཨ་ནི་ད་ལོ་400མ་ཟིན་ཞིག་གི་རིང་ཨ་ནི་དེ་ག་སོགས་རེད་པའི་རྒྱལ་དབང་གི་བླ་བྲང་འདི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ལོ་རུ་ཡ་སོན་མཚམས་ལ་རང་བཞིན་གྱི་བོད་ཀྱི་ཨ་ནི་ལུགས་གཉིས་ཀྱི་ད་ག་སོགས་རེད་པའི་འགོ་ཁྲིད་ཡ་ཅིག་ཆགས་བསྡད་ཡ་ཅིག་ད་འདུག་སེ་ཆགས་ལམ་ཅིག་ཡོད་རེད། ལམ་འདི་ད་དུས་ཚོད་རྫོགས་པའི་ལམ་ལུགས་ཅིག་རེད། ནམ་རྒྱུན་རྟག་པར་ངས་འདི་བཤད་བསྡད་ཀྱི་ཡོད། ད་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་དེ་ཁག་ཁག་སྐོར་རེད། རྟག་པར་བཤད་བསྡད་ཀྱི་ཡོད། ཆ་མི་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་ཁག་ཁག་སྐོར་རེད་བྱས་ནས་བཤད་ཀྱི་བཤད་ཀྱི་ལ་ང་རང་ཚུར་དེ་ཆོས་ཕྱོགས་དང་ཆབ་སྲིད་གཉིས་ཀ་ལོག་དང་འགོ་ཁྲིད་བསྡད་མཁན་ཆགས་དུས་ཙང་ནས་ ངས་སྐད་ཆ་བཤད་བཤད་པ་དེ་དབྱིན་ཇི་སྐད་ཆ་ནང་སོང་ནས་ཧི་པོ་ཁི་རི་སི། ཁ་ནས་གཅིག་བཤད་ལག་ལེན་མི་འདྲ་བཀལ་ཏེ་ཡོད་པ་ཞིག་ཆགས་ཀྱི་རེད་ད། བྱས་ཙང་གང་ལྟར་ལུང་པ་ག་པར་ཡིན་ནའི་ལུང་པ་དེ་མི་མང་ལ་དབང་དེ་ཡོད་རེད་མ་གཏོགས་བླ་མ་ལ་དབང་ཡོད་མ་རེད། རྒྱལ་པོ་ལ་དབང་ཡོད་མ་རེད། སུ་གཅིག་ལ་དབང་ཡོད་མ་རེད། མི་མང་ལ་དབང་ཡོད་རེད། མི་མང་ལ་དབང་བ་ཡིན་དུས་མི་མང་དོན་གྱི་བདག་པོ་རེད། དོན་གྱི་བདག་པོ་རང་ཉིད་ཀྱིས་རང་ཉིད་ཕར་ག་སོགས་རེད་བོད་ཀྱི་ད་འཛིན་སྐྱོང་ལྟ་རྟོག་ཟེར་ནས་མི་འདུག་ཅིག་དབང་སྒྱུར་བྱ་རུ་དེ་ད་འོས་བསྡུའི་ཐོག་ནས་འགོ་ཁྲིད་བསྐོས་ནས། བྱེད་ཤེས་པ་དེ་ཡག་ཤོས་རེད་ཤག་ད་ཌི་མོ་ཀི་རེ་ཊིག་ཝེ་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ལ་སྔ་ཕྱི་མ་གཏོགས་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་བ་གཅིག་ལ་ཨ་འདྲའི་དུས་ཚོད་དེ་བསྒྱུར་བཅོས་བཏང་པ་ཡིན་ན་ཨ་ནི་ང་ད་ཁྱད་གལ་མི་འདུག་དེ་རྒྱལ་དབང་གོང་མ་འདི་ཡི་དེ་གི་མཚན་ལ་གོང་དུ་བསྡད་ཡ་ལ་ཡ་ཕན་ཐོགས་ཡོད་པ་བཟོ་ཅིག་མ་འོངས་པ་ལ་ཡ་བསྒྱུར་བཅོས་མ་བཏང་ཀ་མེད་ཞིག་ཆགས་ཐག་ནས་བྱུང་པ་ཡིན་ན་ད་རྒྱལ་དབང་གོང་མ་ཚོའི་མཛད་པ་དེ་ཡི་དེ་གོང་ས་ལྔ་པ་ནས་བཟུང་ཅིག་གི་རྒྱལ་དབང་གོང་མ་དེ་ཡི་དེ་གི་མཛད་པ་དེ་ལས་ཨ་ནི་ཅིག་ཁོ་མཚན་ཞབས་འདྲ་བཟོ་ཞིག་འདུག་བ། གཞུག་གུ་དེ་ཅིག་མ་འགྲིག་པ་ཞིག་བྱས་བྱས་མ་འགྲིག་མ་ཐུབ་ཞིག་ཐོག་ནས་ཕྱིན་པ་ཡིན་ན་ཡག་པོ་མ་རེད་པ། ད་ད་ཨ་ད་ཡག་ཐོག་སྤམ་ཐོག་རུ་ཞེ་དྲག་ཡག་པོ་རེད་ད། བོད་པ་ཚོ་ནང་ཆ་བཞག་ནས་ང་ཡང་མོས་པ་ཡོད་རེད། སྤྱི་མོས་ཡོད་རེད། འཛམ་བུ་གླིང་སྒང་ལ་ཡིན་ནའི་ད་མོས་པ་རུ་ཡོད་རེད། དེ་འདྲ་ཅིག་གི་དུས་ཚོད་ཁ་ཐུག་དེ་ད་ག་སོ་མཚམས་དེ་བཞག་བཞག་ན་འོས་པོ་ཞིག་མཐོང་སོང་། ས་དེ་འདྲ་ཡིན་དུས་ད་དགའ་ལྡན་ཕོ་བྲང་གི་ཨ་ནི་ལུགས་གཉིས་ཀྱི་སྲིད་དབང་བསྒྱུར་ཡ་དེ་ད་ངས། དགའ་ཞིང་སྤྲོ་ཞིང་དང་བས་ཀུན་ནས་བསླངས་ཏེ་ད་མཚམས་བཞག་བཞག་ན་ཡག་པོ་འདུག་ད་ཐག་གཅོད་བྱས་འདུག་ས་རེད། ད་ང་དེ་སྔ་རྒྱལ་དབང་སྐུ་ཕྲེང་གཉིས་པ་འབྲས་སྤུངས་མཁན་པོ་གནང་། དེ་ནས་བྱས་ནས་གང་ལྟར་འབྲས་སྤུངས་ཀྱི་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་དབང་སྐུ་ཕྲེང་གོང་མ་བཞི་པོ་དེ་ཆོས་ཕྱོགས་རྐྱང་རྐྱང་དེ་མ་གཏོགས་ང་ས་ཆ་བོ་དེ་ཆབ་སྲིད་འགན་ག་གེ་ཡོད་མ་རེད། ད་གོང་ས་ལྔ་པ་ནས་ཆབ་སྲིད་འགན་བཞེས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ཆ་ད་རྒྱལ་དབང་སྐུ་ཕྲེང་14པའི་མིང་ཡོད་བསྡད་པ་ད་དེའི་དུས་ཚོད་དེ་ངས་ལོ་60ཐམ་པ་འགན་འཁྱེར་རེད། ད་ད་ཆ་དེའི་དེ་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པའི་འགོ་ཁྲིད་དེ་གི་འགན་ཆ་ཚང་འཁྱེར། ད་ང་དེ་སྔའི་ཡིན་ནི་འགྲོ་སྟངས་ནང་བཞིན་བྱས་ད་ཆོས་ཕྱོགས་རྐྱང་རྐྱང་གི་ག་སོགས་རེད། མིང་ནས་སོགས་རེད། འགན་འཁྱེར་བྱས་བསྡད་བཞག་ན། རྩ་བའི་མི་བོད་སྤྱི་པའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་འགན་ཡོད་པ་ཞིག་རེད་མ་གཏོགས། མི་རེ་ཟུང་གི་ཞིག་མ་རེད་པ། བྱས་ཙང་ང་མ་ཤི་བར་དུ་ངའི་ལུས་རྟེན་བོད་པའི་ཤ་ཁྲག་རུས་གསུམ་ལས་གྲུབ་པའི་ལུས་རྟེན་འདི་མ་རྫོགས་བར་དུ་བོད་སྤྱི་པའི་འགན་ལེན་བསྡད་ཀྱི་རེད་པ་ད། དེའི་ཆ་ནས་བོད་མི་སྤྱི་འགྲོ་སྤྱི་མཚུངས་ཤིག་ཡིན་པའི་ངོས་ནས་ད་ང་ཁུར་ལེན་གྱི་རེད། རེད་མ་གཏོགས་འགན་དབང་ཆབ་སྲིད་ཀྱི་འགན་དབང་མེད་པ་བྱས་གཙང་མ་ཅིག་ད་དེ་ཐག་གཅོད་བྱས་ཡོད་རྒྱུ་མཚན་འདུག་ཟིན། ཡང་ང་དེ་སེམས་ཤུགས་ཆག་པའི་བཟོ་འདྲ་འདི་འདྲ་ག་གེ་མ་རེད། བྱས་ཙང་གནས་ཚུལ་འདུག་སེ་རེད། ད་དགེ་མཚན་གཅིག་ལ་ཡ། ང་ཚོ་ད་ཁ་གཙང་བོ་ཁོ་ར་བོད་ཆོལ་ཁ་གསུམ་ཟེར་ང་ཚོ་བཤད་བསྡད་ཀྱི་ཡོད་པ། དེ་སྔའི་དགའ་ལྡན་ཕོ་བྲང་གི་འབྱུང་ཁུངས་རུ་འདུག་བསྡད་ནས་མ་བཤད་པ་ཡིན་ན་ད་དབུས་གཙང་གི་གཞུང་ཆགས་བསྡད་པ་རེད་པ། ད་ཨ་མདོ་རྒྱ་མི་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བོད་ཡོངས་རྫོགས་ལོག་གི་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡིད་ཆེས་བློ་གཏད་བྱེད་བསྡད་ཡ་ཅིག་ད་ཆགས་བསྡད་ཡོད་རེད། རེད་མ་གཏོགས་གཞན་དེ་སྔ་དཔེར་ན་ང་ཕ་ཡུལ་ནས་ཡོང་པའི་ཁ་ཐུག་ལ་ཆ་བཞག་ན་ཨ་མདོ་ཚོས་དགའ་ལྡན་ཕོ་བྲང་ཟེར་ལབ་ན་ཡ་གཅིག་ལ་ཡོད་བསྡད་པའི་བསམ་བློ་མ་གཏོགས་རྩ་བ་ཉིད་ནས་ག་གེ་ཡོད་མ་རེད། རེད་བ་ཡ། ཨེ་ནི་ཁམས་ནང་ཆ་བཞག་ན་ཕལ་ཆེར་ད་འབྲི་ཆུ་ཕན་ཆད་ཚུན་ཆད་ཟེར་སྐད་ཆ་དེ་བྱས་ནི་ཨེ་ནི་དེ་ག་ས་དེ་རྒྱ་སྡེ་དང་བོད་སྡེ་ཟེར་ནི་ཡ་བ་བྱས་བྱས་འགྲོ་བསྡད་ཀྱི་འདུག་བ། འགྲོ་བསྡད་ཀྱི་རེད་བ། འདི་ཅི་རེད། ཁོ་ཨེ་བདེ་པོ་སྐད་མི་འདུག་ཨེ་ནི་གཉིས་ནས་སྔ་མོ་ཨེ་ནི་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པའི་ཆོལ་ཁ་གསུམ་གྱི་ད་དབུ་རུ་ཁྲིད་ནས་ཡོད་པའི་ཁ་ཐུག་ལ་གང་ལྟར་ས་སྐྱའི་གཞུང་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་མར་ཕྱིན་ནས་ད་སྒེར་ཐོག་ལ་ཁ་ཤས་ཕྱིན་རྗེས་ད་མཐའ་མ་རུ་དེ་རྒྱལ་བ་ལྔ་པའི་དེ་ཞི་བདེ་ཟེར་ནས་གང་ལྟར་དགེ་ལུགས་པའི་གཞུང་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔས་མ་ང་དང་ངོ་ཤེས་པ་ཞིག་གིས་རྙིང་མའི་བླ་མ་ཞིག་ཡོད། ཁོང་གིས་དེ་ཟེར་གྱི་ས། ང་གཉིས་ངོ་ཤེས་པ་ཞེ་དྲག་ཡག་པོ་ཡིན། ཞེ་དྲག་ཡག་པོ་ཡིན། ཁོང་གིས་རྡ་རམ་ས་ལ་གདུགས་སེར་པོ་ཅིག་བསྒང་དེ་ཏོག་སེར་པོ་འཁྱོག་ཙམ་ཡོད་རེད་ཟེར་གྱི་འདུག་ས། ས་དེ་དུས་དཔེ་དེ་འདི་ད་བདུད་འཇོམས་ཤིག་ང་ཁ་སང་ངས་ཞུས་ཡིན། རུ་ཤི་ལ་ངས་ཞུས་ཡིན། ཁ་སང་བདུད་འཇོམས་ཤིག་སྔས་མ་ང་ཚོ་དང་པོ་ཚོགས་པའི་ཁ་ཐུག་ལ་བདུད་འཇོམས་ཡོད་རེད། ཇ་ཧུ་དེ་དུས་སྡུག་པོ་ད་ཡོད་མ་རེད། ཇ་ཧུ་ག་རོ་ཞེ་ཡོད་དེ་དུས་ནས། རིན་པོ་ཆེ་ཐུགས་ཁུར་ཞེ་དྲག་ཡོད། དགའ་ལྡན་ཕོ་བྲང་ལ་ཧ་ལས་པའི་ད་ཐུགས་ཞེན་ཡོད་རེད། དེ་དུས་ང་གཞུང་འབྲེལ་བསྟེན་གྱི་ཡོད་རེད། རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེས་དགའ་ལྡན་ཕོ་བྲང་གསུངས་ནས་ཞེ་པོ་ཅིག་གི་ད་ཐུགས་ཞེན་ད་ཞེ་པོ་ཅིག་གི་ཐུགས་འདི་གནང་མཁན་ཅིག་སེམས་ཁུར་གནང་མཁན་ཅིག་ཤང་གཞུག་གུ་ཆོས་ཚོགས་ལ་ཡོད་རེད། ཆོས་ཚོགས་གྲུབ་ནས་ཡིན། དེའི་གཞུག་གུ་ང་ཚར་གཅིག་ཐུག་སོང་། དེ་དུས་རིན་པོ་ཆེ་ང་གསུང་གི། རིན་པོ་ཆེ་དྷ་རམ་ས་ལ་ཆོས་ཚོགས་ལ་ཕེབས་ནས་དྷ་རམ་ས་ག་ས་དེ་ཀ་ལིམ་པོང་ལ་ཡ་ ཕྱི་སྐོར་གྲུབ་དུས་གྲུབ་པ་ད་ག་རིན་པོ་ཆེ་གི་སློབ་མ་དེ་འདྲ་ཅིག་རིན་པོ་ཆེ་སྐུ་མདུན་བཅར་བྱུང་སོང་རེད། ཨ་ནི་སློབ་མ་དེ་གིས་ད་རྡ་རམ་ས་ལ་ཆོས་ཚོགས་ཚོགས་འདུ་ཚོགས་བྱས་ད་ཆོས་བརྒྱུད་ཚང་མ་ལོ་དགེ་ལུགས་པ་ཅིག་བསྒྱུར་ཡ་དགེ་ལུགས་པ་བྱེད་དགོས་རེད་ཟེར་ནས་དེ་འདྲའི་ཐག་གཅོད་བྱུང་བ་རེད་ཟེར་གི་ད་ག་འདྲ་ཡིན་ན་ཟེར་ནས་ཞུ་གི་འདུག་སོང་རེད། ཨ་ནི་རིན་པོ་ཆེ་གིས་སུས་ཟེར་གི་འདུག་ཟེར། རྡ་རམ་ས་ལའི་ཆོས་ཚོགས་ལ་ང་ཡོད་ཟེར། ང་རང་ཕ་གིའི་ཆོས་ཚོགས་ག་ཆ་ཚང་ཕ་གིར་བཞུགས་བྱས་འདུག་ཟེར་ཡིན། དེ་སུས་ཟེར་གི་འདུག་ཟེར། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར། དེ་རིས་མེད་ཀྱི་མི་ཆོས་བརྒྱུད་སོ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 འི་མི་བསྟན་རྒྱུན་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཚགས་ཚུད་པོ་ཞིག་དགོས་རེད་ཟེར་འདུག་ཟེར་ཚོགས་པ་རེད་མ་གཏོགས་ཚང་མ་དགེ་ལུགས་པར་བསྒྱུར་དགོས་ཟེར་མཁན་སུ་གཅིག་བྱུང་མ་སོང་བ་ཟེར་ཡོད་མ་རེད་ད་ཟེར་དེ་འདྲས་ལབ་པ་ཡིན། དེ་ཚོ་རང་གིས་གསུངས་པ་ང་ཡང་ཞྭ་མོ་བཤད་བྱས་དེ་འདྲས་འདུག་དཀྲོག་གཏམ་དེ་འདྲས་བཟོ་གི་ཟེར་རིན་པོ་ཆེ་ཧ་ལས་ལས་ཅིག་གསུངས་བྱུང་། བྱས་ཙང་འོ་ད་དེ་ཚོའི་གྲས་དེ་ཅིག་དཀྲོག་གཏམ་དེ་འདྲས་བཤད་ཡོང་གི་ཡོད་རེད། ཨེ་ནོ་ཁ་ཤས་དེ་འདྲས་ད་མཐོང་ཚུལ་ཡོད་རེད་ད་ཁག་མི་འདུག་བ། ཅིག་རྒྱལ་བ་རིན་པོ་ཆེ་འབྲས་སྤུངས་ཀྱི་བླ་མ་རེད། དགེ་ལུགས་པའི་བླ་མ་རེད། དེའི་དབང་ཆ་ཟིན་བསྡད་ཀྱི་ཡོད་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་འཁྱོག་ས་བྱུང་བ་ཡིན་ན་མ་བདེ་བ་ཆགས་ཀྱི་ཡོད་རེད་ད། དངོས་གནས་བྱས་ན་ད་གོང་ས་སྐུ་ཕྲེང་དང་པོ་ཡ་ཕལ་ཆེར་ད་བཀའ་བརྒྱུད་ད་དེ་འདྲ་ཕལ་ཆེར་རོང་སྟོན་ཤེས་བྱ་ཀུན་རིག་གི་རྩ་ནས་ཕལ་ཆེར་གསུང་ཆོས་ཕལ་ཆེར་གསན་ཡོང་ཡོད་དགེ་འདུན་གྲུབ་པ། དགེ་འདུན་རྒྱ་མཚོ་ནི་མཛད་རྣམ་རང་ནང་ལོགས་ལས་རིས་མེད་པའི་རྒྱལ་བ་ཞྭ་སེར་མོ་བ་ཟེར་ཡག་གི་མཚན་ཐོགས་ཡག་འདྲ་བྱུང་བ་རེད་ཟེར་ཡོད་རེད། བསོད་ནམས་རྒྱ་མཚོ་དེ་དེ་བཞིན་ས་སྐྱའི་ཐུན་མོང་མིན་པ་ཅིག་དེ་མགོན་པོ་ཆེ་ཆུང་གི་ཡང་ཉམས་བཞེས་ཐུན་མོང་མིན་པ་གནང་མཁན་ཅིག་རེད་ཤག་དྲན་དེ་འདྲ་རེད་ཤག་ཨ་ནི་གོང་ས་ལྔ་པ་ཆེན་པོ་ནི་ཡོངས་གྲགས་ཅིག་རེད། ཨ་ནི་སྐུ་མདུན་སྐུ་གོང་མ་ཆ་བཞག་ནས་ནང་ལྟར་དུ་མི་གཏེར་སྟོན་གྱི་མཚན་བཞེས་འདུག་ལ་ཕུར་པ་གཙོ་བོ་གནང་མཁན་ཅིག་ཆགས་བསྡད་ཤག་བྱས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དོན་གྱི་ཆ་ནས་དེའི་རིགས་གོང་མ་དེའི་རིགས་མང་ཆེ་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དགེ་ལུགས་གཙང་གཙང་ཅིག་རེད། གཞན་དེའི་རིགས་མང་ཆེ་ཕལ་ཆེར་རིས་མེད་གནང་ད་གོ་ས་འོ་བའི་སྐུ་ཚེ་མ་བཞུགས་པའི་གནས་ཚུལ་ཁག་ཁག་རེད་མ་གཏོགས། འཇམ་དཔལ་རྒྱ་མཚོ་ཡི་སྐུ་ཚེ་སྟོད་ལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ཕྱག་བཞེས་དེ་གཙོ་བོ་གནང་། སྐུ་ཚེ་སྨད་ལ་ཡང་གོང་ས་ལྔ་པ་ཆེན་པོའི་ཕྱག་བཞེས་དེ་གཙོ་བོ་ཅིག་ད་གནང་བྱས་དེའི་སྐབས་དེ། ང་ཆུང་ཆུང་སྒང་ལ་ཡོད་རྩེ་ལ་ཡོད་ད་རེས་ཡིན་ནའི་དེ་ག་ཟེར་ནས་འདུག་བསམ་བྱུང་། རྩེའི་ཉི་འོད་ཀྱི་ཡི་གེ་ནང་དེ་རྒྱལ་བ་ལྔ་པའི་འདྲ་སྐུ་ཅིག་རེད་དེ་གི་ག་ས་འཇམ་དཔལ་རྒྱ་མཚོའི་སྐུ་ལ་བཞེངས་པའི་བཟོ་ཞིག་ཅིག་རྣམ་ཐར་ནང་ཞིག་ཐོན་ཡོང་གི། དེ་འོ་དེ་ནང་འདུག་ཨ་ད་ག་རེ་ཟ། ཡ་ད་ངས་མཚན་དེ་དྲན་མ་སོང་། ད་ངས་ཧ་ལས་ཁྱེད་ནམ་རྒྱུན་མཚན་དེ་ཡོངས་གྲགས་རེད་དེ། ཁྱེད་ནོ་དེའི་རྣམ་ཐར་ནང་གཅིག་འདུག་དེའི་གསུང་ནང་གཅིག་འདུག་དེ། འཇམ་དཔལ་རྒྱ་མཚོ་སྐུ་ཚེ་སྟོད་ལ་ཡ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ཕྱག་བཞེས་དེ་གཙོ་བོ་གནང་། སྐུ་ཚེ་སྨད་ལ་ཡ་གོང་ས་ལྔ་པ་ཆེན་པོའི་སྟོད་དེ། ཨོ་ཁྲི་ཆེན་བསྟན་པ་རབ་རྒྱས། ཁྲི་ཆེན་བསྟན་པ་རབ་རྒྱས་ཀྱི་གསུང་ནང་དེ་འདུག་ངས་མ་ཞིག་མཐོང་སོང་ཨེ་ནོ། སྐབས་དེ་ཨེ་ནི་ཅིག་གོང་ས་ལྔ་པ་ཆེན་པོའི་ཅིག་གསང་བ་རྒྱ་ཆེན་གྱིས་མཚོན་པའི་ཅིག་དེ་ཚོའི་གྲས་ལ་ཅིག་བཀའ་འདྲི་གནང་ས་རུ་དེ་ཨེ་ནི་ཁྲི་ཆེན་བསྟན་པ་རབ་རྒྱས་ལ་གནང་བྱས། ཨོ་དེ་འདྲ་དེ་འདྲ་གནང་བྱུང་ཟེར་འདི་ངས་ཡིག་ཆ་ཞིག་མཐོང་སོང་། ཡིག་ཆ་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ད་མི་རྒྱལ་དབང་སྒེར་གྱི་སོ་སོ་མི་རིས་མེད་ཅིག་གནང་ཡོང་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་ག་ལེ་མི་ཚང་མ་ལོག་མི་སྤྱི་མོས་ཡོད་དུ་ཆགས་བསྡད་ཡོད་རེད། གོང་ས་ལྔ་པ་ཆེན་པོ་ཞིག་ད་ཨེ་ནི་ཨ་འདི་འདི་གསུང་གི་ཡོད་ད། སྐྱབས་རྗེ་མཁན་པོ་སངས་རྒྱས་བསྟན་འཛིན་བྱས་ནས་ཨེ་ནི། རྒྱལ་བ་ལྔ་པའི་ཨེ་ནི་བསྒྱུར་དགོན་དགའ་རབ་ཅིག་བྱས། བསྒྱུར་དགོན་ནང་ལ་ཡ་ས་སྐྱ་དགོན་པ་ཁ་ཤས་ཡོད་པ་ཡིན་དུས་ཙང་ནས་རྒྱལ་བ་ལྔ་པ་སོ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 ་ཡོད་རེད། ཡིན་ནའི་ཨེ་ནི་ལམ་འབྲས་སློབ་བཤད་ཀྱི་ཨ་ད་དེ་ག་རེ་རྒྱུད་གསུམ་གྱི་ཁ་ཐུག་གི་ཨ་ད་རྒྱལ་བ་ལྔ་པས་མཛད་བཞིན་པའི་ཞལ་སྐོང་དེ་མར་སླེབས་པའི་ཁ་ཐུག་ལ་ད་གོང་ས་ལྔ་པ་ཆེན་པོ་ལ་མགོ་སྒུར་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཡོད་ཟེར་དེ་འདྲ་རུ་ཞིག་གསུངས་རེད་དེ། བྱས་ཙང་བ་ག་ད་མི་རིས་མེད་གནང་བྱས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རེད་ད་རེད་དེ་ཁོ་རང་འབྱུང་ཁུངས་རུ་ཁོ་ཡང་བཤད་དགོས་བྱུང་ན་དགེ་ལུགས་རང་ཆགས་བསྡད་དུས་ཁོ་ཡང་བདེ་བ་སྐྱེ་མི་འདུག་གཉིས་ནས་སྤྱིར་བཏང་ད། ག་ས་དང་དེ་དཔེར་ན་མདོ་སྟོད་ཁོངས་ཀྱི་སྤྱིར་བཏང་མིས་བཤད་ན་བོད་སྡེ་པ་གཞུང་ཟེར་ཟེར་བསྡད་ཀྱི་རེད་པ། ད་རེད་པ་ཡ། བོད་སྡེ་པ་གཞུང་ཟེར་ནས་ཟེར་བ་རེད། བོད་སྡེ་པ་གཞུང་ཟེར་མི་འདུག་གི། བོད་དང་ཁམས་གཉིས་སུ་ཕྱེ་བའི་བོད་ཁམས་གཉིས་སུ་ཕྱེ་བའི་བོད་སྡེ་པ་གཞུང་ཟེར་ཅིག་ཐ་སྙད་ཅིག་ཕལ་ཆེར་ཡོད་རེད། ད་ད་ཆ་ང་ཚོ་དེ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས། ཨེ་ནི་ཆོས་ལུགས་དབྱེ་བ་མེད་པ་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་ཡ་ད་འོས་བསྡུ་བྱས་ནས་འོས་འདེམས་བྱས་ནས་མི་ཅིག་སླེབས་ཡོང་དུས་ཙང་ནས་ད་དེ་དངོས་གནས་དྲང་གནས་ཆོལ་ཁ་གསུམ་གྱི་ཚབ་བྱེད་ཐུབ་མཁན་ཅིག་ཆོས་ལུགས་ཚང་མའི་ཚབ་བྱེད་ཐུབ་ཡ་ཅིག་དེ་བློ་བཟང་སེང་གེ་ག་རེ་ཁྱིམ་ཚང་དགེ་ལུགས་རེད། ག་རེ་དགེ་ལུགས་རེད། དགོན་པ་ག་རེ། ཡང་འདུག་གསལ་པོ་ཆགས་བསྡད་རེད་འདི། སྡུག་ཟེར་བ་མ་རེད། ད་སྡུག་ད་རིས་མེད་ག་སོགས་རེད། ཆོལ་ཁ་དང་ཆོས་ལུགས་དབྱེར་མེད་པའི་སྡུག་བྱས་དེ་གང་གི་ཏོག་དེ་ཡང་སེ་ཤུགས་སུ་བྱས་བསྡད་བྱས། ག་ད་ང་ཚོ་དངོས་གནས་དྲང་གནས་ད་ཕྱོགས་གཅིག་ནས་དམངས་གཙོ་100%དམངས་གཙོ། གཉིས་ནས་ཆོལ་ཁ་གསུམ་ཆར་གྱི་ཚབ་བྱེད་ཐུབ་མཁན་ཅིག་རྒྱ་ནག་གཞུང་ད་ག་སོགས་རེད་པས་རྒྱབ་བཤིག་རྒྱག་གི་ཡོད་རེད། ང་ཚོ་ཆུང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 ་རེད་དེ། ཡིན་ནའི་དངོས་གནས་མདུན་ནས་མདུན་དུ་གོམ་པ་སྤོས་ནས་ད་འགྲོ་བསྡད་མཁན་ཆགས་བྱས། འཛམ་གླིང་སྤྱི་འགྲོས་སྤྱི་གསུམ་གྱི་གདན་གྲལ་སླེབས་ཐུབ་ཡ་ཅིག་གི་ང་ཚོ་དེ་ད་མང་གཙོའི་གཞུང་ངོ་ཐོག་ཆགས་བསྡད་ཡོད་རེད་བ། དེ་ང་སྤོབས་པ་ཡིན་བསམ་དྲན་བསྡད་ཀྱི་འདུག་བྱས་ཙང་རྒྱུ་མཚན་གཅིག་དེ་རྒྱུ་མཚན་གཅིག་རེད་པ་རེད། དེ་ཡང་ད་ངས་གཅིག་ཞུ་སྙིང་འདོད་བྱུང་། དེ་ང་རང་སྒེར་གྱི་ད་གནས་ཚུལ་བཟོ་ཆེད་རེད།